When did you get back? ཚེ་རིང་གི་སྨན་འདི་འདྲ་སྨན་སྣ་ཁ་མང་གཅིག་བྱས། གཉིས་བྱས། གསུམ་བྱས། ད་དུང་གཅིག་འདུག་བཞི་ཐམ་པ། ང་ཚོ་འདུ་འཛི་བཏང་དགོས་རེད་བ། ཨ་ནི་ཚེ་ཕྱི་པོ་བསྡད་དགོས་ལབ་ཡོང་འདིར། འདི་ག་རེ་ན། ཁབ་བཙུགས་ཡིན་ཟེར་རེད་ཟེར། ཁབ་བཙུགས་རེད། ཁབ་བཙུགས་རེད། གཉིས་ཀ་བཙུགས་ཡིན་ཟེར། འདི་ལ་བཙུགས་ཁ་ལ་བཙུགས། ཡིན་ས་རེད། ཡིན་ཆེ་ཉགས། འདི་སྨན་འདི་ཚོ་མཐོང་ཡ་མ་རེད། ང་ད་རིང་མ་མཐོང་མ་མྱོང་བ་ལ་མ། འདི་སྨན་འདི་འདི་ཡི་གེ་གསུམ་དང་ཆེན་པོ་འདི་འདྲ་གསུམ། ཁ་ལག་ཟ་ཡ་ཡོད་མ་རེད་ཟ། གུ་གུ་ད། ཨ་མ་ད་མཉམ་ང་ད་ད་གོ་རླུང་ད། On that man, come upstairs. Like three times within an hour. Yes. MRI, MRI. I don't know what they were doing. MRI, MRI. MRI ཚར་སོང་ས། ང་ཚོ་བུ་རི། སྙིང་རྗེ། ད་ལྟ་ནི་ཉིན་གུང་ཕལ་ཆེར་ཆུ་ཚོད་2་པ་3་པ་ཆགས་ལེ་རེད། ཐོ་དེ་སྟོན་གྱི་ཡོད། Coming through. དེ་ལ་ཤ་མེད་ཧོ། Coming through. Coming through. It's a one-to-one, so I don't know. It's fine? Just hold me. Okay. Gotcha. Yep. Coming through. I like that. I like that. Well, I'm actually here to see her. So. Oh, yeah, really? Just go on the B side, all the way in the corner. She's coming through. Thank you. As long as they know. It was just a slippery floor. That's why I had Oh, I thought you were actually going places. Coming through. Like the Coming through. Yep. You gotta get blood work. And then you're gonna do two reds. Blue first, green, then pink. Fill them up because they need an accurate. I'll just put Mac and then going to the OR. What is your height, my dear? ཐང་མ་སོང་། ཐང་མ་སོང་། ང་ཡིན་ན། All right, she's all set. Okay. She is all set. Yes. Thank you, doctor. Thank you. See you. Excuse me, ladies. Sorry, can you move this way for me? We have some left. Please go ahead. No, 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 no. I'm going in a different place. Oh, okay. Thank you, doctor. So the only separate one is the All of them are separated. Oh. What? I have to wait in the lobby. Yeah, yeah. And you can come and meet my friend. Okay. Okay. If you want to say your goodbye. Okay, okay. Okay? Okay. I follow you? Yes, you follow me. Okay, see you, Siri. Okay. So here's the waiting room. Okay. I'm just gonna, let me see, let me see. I can give you my info. Yes, I'm gonna get it. Yeah. Hi. Hi, sorry, can I get a piece of paper? Blank piece of paper? Just give me your name Okay. and a phone number. Got it. Okay, and your, oh, yes. Thank you so much. Thank you. Today is Friday, right? Yeah, well, tomorrow, take that paper and call, call, call them. Make an appointment, my G. All right? All the way down. Go straight. Go right. Right, right. ཨ་མ་དེ་ཨ་ནེ་སི་ཊེ་ཤི་ཡ་ལ་འགྲོ། དེ་ནས་དེ་ཨ་མ་དེ་ངས་དེ་ཤ། ཨ་ནི་ཨ་ནེ་སི་ཊེ་ཤི་ཡ་ཤུགས་ཆེན་པོ་སྤྲད་ཟེར་ར། ཁོ་རང་གཉིད་ཁུག་དེ་ཞིག་རེད། ཨ་ནི་ཨ་མ་གི་སེལ་ཕོན་དེ་དེ་བཞག་ལ་ཟ། ཨ་ནི་དེ་བཞག་ནས་ཨ་ནི་མོ་ཕི་རེ་ཤི་ཆགས་ན་ཨ་ནི་ཌོག་ཊར་གིས་མོ་ལ་ཕོན་བཏང་ཡ་དང་ཡ་མ་བྱས་ཅིག་བཞག་རེད་ལ་སྐད། Okay. So Ama is very good. Don't worry. འདི་བི་ཌིའོ་དེ་གཡང་འཛོམས་ཆེད་དུ་ངས་བཟོས་ཡིན་པ། ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ང་ད་ལྟ་ཁྱོད་ཚོ་ག་པར་ཡོད་ས། ང་སྨན་ཁང་ལ་ཡོད། ཨ་ནི་ང་ཁ་སང་འདི་ག་ས་སྔོན་མ་ང་ཁྱོད་ཚོ་ཧ་གོ་ཡ། སྔོན་མ་ང་ཕོ་ན་གི་འདུག་ཕོ་ན་གི་འདུག་ལབ་ད། ཨ་ནི་ཁ་སང་ང་གཟའ་ཟླ་བ་བྱས་མིག་དམར་གཟའ་ལྷག་པ་བར་དུ་ལས་ཀ་འགྲོ་ཡིན་ར། གཟའ་ལྷག་པ་གི་ཉིན་གུང་ཆུ་ཚོད་དང་པོ་ནས་ཨ་ནི་དཔེ་ཟུག་རྒྱག་ནས་ཕོ་བ་ཟུག་རྒྱག་ནས། ང་ཚོ་ད་ཕོ་བ་རེད་བསམ་ར་ཡ། ཟུག་རྒྱག་ཟུག་དེ་འདྲ་སྡུག་ཅག་རྒྱག་ཟེར་ར། ཨ་ནི་ང་སྦྱིན་བདག་ལ་ཕོན་བཏང་ནས་ང་དཔེ་ན་གི་འདུག་ཁྱོད་ནང་ལ་སྔ་པོ་ཡོང་རོགས་ཞེས་ད་ལབ་ཡིན་པ། སྦྱིན་བདག་སྔ་པོ་སླེབས་ཟེར་ར། ཆུ་ཚོད་5་པ་དེ་བ་སླེབས་ཟེར། སླེབས་ནས་ཨུ་བར་བཏང་ནང་ལོག་ཡིན་ར། ང་དེ་འདྲའི་ཟུག་རྒྱག་ནས་བབས་རེད། ཟུག་རྒྱབ་ཨ་འདི་ག་ལ་ངའི་ད་དུང་ཆུ་ཚོད་དང་པོ་མ་བུ་མོ་དེ་ཆུ་ཚོད་2་དང་ཕྱེད་ཀ་ལ་བུ་མོ་དེ་ལབ་ར་ལ་ལེན་ག་འགྲོ། འདི་ནི་ང་ཚོ་རོགས་པ་དེ་ཚོ་དེ་གྲོགས་མོ་གཞན་པ་ནང་ལ་འགྲོ་ང་ཟུག་རྒྱག་དེར་ད། ཨ་ནི་བུ་མོ་དེ་ངའི་བུ་མོ་དེ་བེ་ལེ་ཀི་ལ་སི་ཡོད་རེད་ར། རོགས་པ་ནང་འགྲོ་དེ་སྟེ་བུ་མོ་དེ་ལ་གྲ་སྒྲིག་བྱེད་བཏང་ཡོད་ད། ང་ད་ཟུག་སྡུག་ཅག་ཞེ་པོ་རྒྱག་ཟེར་ར། ནག་ཁུང་ཆགས་ནས་མིག་མ་མཐོང་ནས་ནག་ཁུང་ཆགས། ཨ་ནི་བླ་ཌི་རོ་ཅིག་ཆགས། དེ་ག་ལ་ཚ་བ་ཡི་ཚིག་འཁྱག་ངེས་ཡི་ཅིག་ཨེ་འདྲ་ཆགས་ཟེར་ར། ངས་རོགས་པ་བུ་མོ་གཞན་པ་དེ་ལ་ཁྱོད་བུ་མོ་དེ་ཁྲིད་རོགས་ཞེས་ད་ལབ་པ། ང་ནང་ལ་འགྲོ་ཡ་ལ། མོ་ཉིན་ཅིག་འགྲིག་རེད་ཟེར། ངས་ཁྲིད་རོགས་ལ་ཁྱོད་ནང་རྒྱུགས་ཟེར། ང་ནང་ལ་སླེབས་ནས་སྦྱིན་བདག་མ་ལ་མེ་སེ་ཇི་བཏང་ཡང་དཔེ་ན་གི་འདུག་ཁྱོད་དེ་དེ་སྔ་ཟིན་རོགས་ཞེས་ད་ལབ་པ། ག་ཟེར་ནས་བུ་མོ་ནི་ངའི་རོགས་པ་དེ་གི་བེ་ལེ་ཀི་ལ་སི་ཁྲིད་སོང་ལ། ཨ་མ་དེ་གི་ཡ་ཡ་ལ་ཟེར་ནས་བུ་ཆུང་ནི་འདི་ག་ལ་བུ་ཆུང་བ་དེ་ཡོད་རེད། ག་ལེ་ལ་འདི་ནི་དེ་ཚོ་མི་འདུག་ར། ང་རང་དེ་ཟུག་རྒྱབ་ཁོ་དེ་ཚོ་མི་འདུག་ར། ཊི་ཝི་སྟོན་བཞག་དེ་ཊི་ཝི་སྟོན་ན་དེ་རུ་ཞིག་མི་འདུག་ཡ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 ་ལ་མི་འདུག་ཊི་ཝི་སྟོན་བཞག་བཞག་ང་ནི་མ་སྒུག་དིང་ལོ་དེ་ཉལ་དེ་ཟུག་རྒྱབ། ཨ་ནི་མདང་དགོང་ཨ་ནི་འདི་ག་ལ་སྦྱིན་བདག་སླེབས་སོང་ར། སླེབས་ནས་ཁ་ས་ཆུ་ཚོད་5་པ་དེ་ལ་4་དང་ཕྱེད་ཀ་ལ་མི་ཊིང་ཚར་གྱི་ཡོད་ས། 5་པ་ལ་ཡོང་གི་ཡིན་ལབ་སོང་ར། འགྲིག་གི་ལབ་པ། 5་པ་སླེབས་སོང་ར། སྐུ་མཁྱེན་ཨུ་བར་བཏང་རོགས་ཟེར་ལབ། ང་ནང་ལོག་འགྲོ་ལབ་པ། ཨ་ནི་ཨུ་བར་བཏང་ནང་སླེབས་ད་མཚན་གང་གཉིད་ཁུག་མ་སོང་། མཚན་གང་གཉིད་མ་ཁུག་ཉི་མ་ཉིན་གང་གཉིད་མ་ཁུག་ཁ་ལག་བཅད་ཁ་ལག་བཅད་མེད། ད་ང་སློབ་གྲྭ་ལ་མ་ད་སྨན་ཁང་འགྲོ་ན་མ་ད་ཡོང་ས་མ་རེད་ལབ་དེ་ང་ཤི་ས་རེད་ལབ་པ། ཨ་ནི་ཆུ་ཚོད་4་པ་ལ་ཨི་མར་ཇེན་སི་ཨེར་མོ་སི་ལ་ཨི་མར་ཇེན་སི་སྨན་ཁང་སླེབས་པ། ཨི་མར་ཇེན་སི་ལ་སླེབས་དང་ལམ་སང་ཕ་རོན་ཊི་ཌེ་སི་ཀི་དེ་ལ་བོད་པ་བུ་མོ་བསྡད་ཀྱི་འདུག་ར། འོ་དེ་ལ་སྐུ་མཁྱེན་ལབ་པ། སྟབས་ཡག་ནི་བོད་པ་བུ་མོ་ཞིག་བསྡད་ཤག་ང་ངས་བཏང་རོགས་བྱེད་ཀྱི་ལབ་པ། ང་སྒུག་ཐུབ་ས་མ་རེད། ང་དཔེ་ན་གི་འདུག་ལབ་ར། ཉིན་བྱེད་བུ་མོ་དེ་དཔེ་ཡག་པོ་འདུག་མོ་གིས་བཏུང་ཡག་དཀར་པོ་ཞིག་འདུག་ར། ཟུག་མ་རྒྱག་གི་དེ་སྤྲད་ཟེར་ར། ཕན་གྱི་མི་འདུག་ག་ཅི་ལབ་ན་རྡོ་དེ་ཡོད་ས་ར། ང་ཚོ་ཧ་གོ་གི་མ་ར་རྡོ་ཡོད་པ། དེ་ནས་ཆུ་ཚོད་ཕྱེད་ཀ་ཅིག་ལ་སྐད་བཏང་སོང་། ཉིན་བྱེད་མི་མང་པོ་འདུག་ད། ནང་ཆུ་ཚོད་ཕྱེད་ཀ་ཅིག་ལ་ང་སྐད་བཏང་སོང་། ཨ་ནི་སྐད་བཏང་ནས་EKG་ནི་བྱས་འདུག་འོ་དེ་ད་ལྟ་གར་ཤོར་ཏེ། དེ་དོ་གར་ཤོར་དོ། འོ་དེ་འདུག་བྱས་ཟེར་བ། ཨ་ནི་དེ་ནས་ནི། དེ་ནས་ནི་ཨ་ནི་ཕ་ཀི་ལི་ནིག་འདྲ་པོ་ཞིག་འདུག་དེ་ལ་བསྡད་བཅུག་སོང་། དེ་ལ་ཆུ་ཚོད་ཕྱེད་ཀ་དེ་ཟུག་རྒྱག་འདུག་ད་ང་། གཅིག་ཚུགས་ཀྱང་སྐད་བཏང་ཡ་བྱས་མི་འདུག་ར། གོ་རིམ་བྱས་མི་དེ་འདྲས་མང་པོ་འདུག་ར། ཨ་ནི་ང་ ཐར་སི་ཌེ་ལབ་ཡིན་པ། ང་ལ་སྨན་ཅིག་སྤྲད་དང་ལབ་ཡིན་པ་ཟ་ཡ། ཟུག་དཔེ་རྒྱག་གི་འདུག་ལབ་ཡིན་པ། ང་ཟུག་མ་རྒྱག་ན་ད་ང་དེ་ན་གས་མི་འདུག་ཟུག་དེ་གཅིག་རྒྱག་གི་འདུག་གཅིག་རྒྱག་གི་འདུག་རྒྱབ་པུ་ར་ན། མདུན་པུ་ར། དེ་ནས་མ་བ་གྲོད་ཁོག་བ་ངོ་དེ་ནས་མ་ལ་གཅིག་ན་གི། ཨ་ནི་ང་ལ་སྨན་སྤྲད་ཟེར། སྨན་སྤྲད་ནས་ཆུ་ཚོད་3་ཙམ་ཅིག་ཡང་ཟུག་མི་འདུག་ཟུག་མེད་ན་ལྷོད་ལྷོད་རེད་ཤག་ད་འོ་ཟུག་སྨན་ཁོ་རང་ནས་ཀུན་ཕྱི་རུ་བསྡད་བཅུག་གོ་ཟུག་སྨན་ཐེངས་མ་བཞི་ལྔ་ཅིག་ཟ་ཡིན། ང་ཚོ་རང་ཚར་ཤག་ཨེ་འདྲའི་ཟུག་རྒྱག་གི་འདུག་ར། ཨ་འདི་རྗེས་ནས་ཨལ་ཊ་སའུན་ཌི་བྱེད་ག་འགྲོ་དགོས་རེད་ཟེར། ཨལ་ཊ་སའུན་ཌི་བྱེད་ག་ཁྲིད་ཟེར་ར། ཨ་ནི་ཨལ་ཊ་སའུན་ཌི་གཉིས་བྱས་སོང་ང་ལ། དང་པོ་ཨལ་ཊ་སའུན་ཌི་གཅིག་བྱས་ཟེར། འོ་འདི་ན་ཞེ་དྲག་གས་མི་འདུག་ཡིན་ནའི་གོལ་བ་ལེ་ཌར་ལ་གཅིག་འདུག་ལབ་ཟེར་ར་ཡ། འདི་བྱས་ནས་ཁོང་ཚོ་གིས་མེག་ཤོར་བྱས་ཞུ་དང་ཨལ་ཊ་སའུན་ཌི་གཞན་པ་ཅིག་བྱེད་ག་ཁྲིད་ཟེར་ཆེ་ཞིག་ལ། འདི་ནང་ལ་ཁོང་ཚོ་གིས་གོལ་བ་ལེ་ཌར་ན་རྡོ་འདུག་ལབ་སོང་། རྡོ་ཆེན་པོ་འདུག་ལབ་སོང་། ཨ་ནི་ཨལ་ཊ་སའུན་ཌི་བྱས་ཚར་བ། འདི་བྱས་ནས་ཨལ་ཊ་སའུན་ཌི་ཐེངས་མ་གཉིས་བྱས་ཚར་བ། MRI་བྱས། གཟུགས་པོ་གང་ཚང་མི་སྲིད་ན་བླུགས་ནས་ལྟ་གི་འདུག་འོ་འདི་བླུགས་ལྟ་མེག་ཤོར་བྱས་ཞུ་ད་ཡིན་ན་མིན་ན་ལ། ཨ་ནི་འདི་ལ་བའི་རྡོ་ཐོན་འདུག་ཨ་ནི་MRI་བྱས་ནས་མར་ཐོན་ཚར་བ་དང་ལམ་སང་ཆུ་ཚོད་ཕྱེད་ཀ་ཞིག་ལ་ང་སར་ཇ་རི་བྱེད་ག་ཁྲིད་སོང་། ང་གཤག་བཅོས་བཏང་དང་གོལ་བ་ལེ་ཌར་མར་བཏོན་རེད། དང་པོ་ཁོང་ཚོ་གིས་མིད་པ་ནང་ནས་མར་པའིབ་བཏང་ནས་ཀེམ་ར་བཙུགས་ནས་ལྟ་ནས་གོལ་བ་ལེ་ཌར་དེ་ཁོང་ཚོ་གིས་འཐེན་འདུག་རྡོ་དེ་ཡར་འཐེན། ཨ་ནི་འདི་རྗེས་ནས་ཨ་ནི་ཁོང་ཚོ་གིས་དེ་བར་ལ་ང་དེ་བར་ལ་མར་གཤག་བཅོས་བཞི་བཏང་ཡོད་ར། ཁོང་ཚོ་གིས་ཏེ་གཅིག་གཉིས་གསུམ་བཞི་ལ་ནི་གཤག་བཅོས་དེ་ནས་ཁོང་ཚོ་གིས་ཨ་ནི་གོལ་བ་ལེ་ཌར་ཡར་བཏོན་འདུག་ཨ་འདྲ་རེད་དང་། ད་ནི་སྨན་ཁང་ལ་ཡོད། ད་ཟུག་བྱས་མི་འདུག་རྒྱལ་བ་ས་སོ། ད་དེ་སར་ཇ་རི་བྱེད་མཁན་དེ་ལངས་ཡ་དང་གཅིན་པ་བཏང་ག་འགྲོ་ཡ་དེ་དཔེ་དཀའ་ལས་འདུག་ཉི་མ་ཨ་ཕ་གཅིག་ལ་རེས་བྱེད་དགོས་རེད་ས། ནེག་སི་ཝིག་བར་དུ་ལས་ཀ་དགོངས་པ་ཞུས་ཡིན་པ། སྦྱིན་བདག་ལ་ཕོན་བཏང་ཡིན། མེ་སེ་ཇི་བཏང་ཡིན་ར། ཧབ་ཏ་གཅིག་རེས་བྱེད་ཡིན། ཧབ་ཏ་གཅིག་ནང་ལ་འོ་ཟིན་གི་རེད། དགོངས་པ་རྒྱག་ཐུབ་ན་ཨ་ནི་ང་ལས་ཀ་འགྲོ་ཞོག་པ་བསམ་སེམས་ཅན་སྦྱིན་བདག་པ་ནི་ཁ་ཡི་མ། ཁོ་ཚོ་ལས་ཀ་འགྲོ་རེད། ཨ་ནི་ང་ཡང་ག་འདྲ་སེ་འགྲོ་ཐུབ་ཡ་མི་འདུག་དེ་དཀའ་ལས་རེད་ཤག་ད་ཤག་ཅིག་དེ་འདི་མིད་པ་ནང་དུ་དེ་མིད་པ་ནང་ལ་པའིབ་བཏང་རོགས་དེ་ཡིན་ཟེར། མིད་པ་ནང་ཨ་ནི་ཆུ་མ་གཏོགས་ད་ལྟ་ཌོག་ཊར་སླེབས་ནས་ཅེག་མ་བྱེད་བར་དུ་ད་ཁ་ལག་རྡོག་རྡོག་ཟ་ཡ་མི་འདུག་ཁ་ཅིག་ལ་ནི་ཁ་སང་ནས་བཞིན་སུབ་འདྲ་བོ་བཏུང་། ཨེ་པལ་ཇུས་འདྲ་བོ་བཏུང་བསྡད་བསྡད་པ་ཁ་ལག་ཡོད་མ་རེད། ཡིན་ན་ཁོ་ཚོ་གིས་ཆུ་བཏང་གི་འདུག་ཁ་ལག་མ་ཟ་ར་བ་ནས་IVF་ལ་ཅིག་ཁ་ར་དེ་ལག་པ་ལ་ཆུ་བཏང་གི་འདུག་གུ་ལུ་ཀོ་སི་འདྲ་བོ་བཏང་གི་འདུག་འོ་འདི་དཔེ་མང་པོ་བཏང་སོང་། འོ་དེ་བཞིན་ང་ད་ལྟ་གྲོད་ཁོག་ལྟོགས་མི་འདུག་འདྲ་བ་རེད་ཤག་ད་ཡ་ཡ་སྨན་ཁང་ནང་ལ་ཡོད་ད་ལྟ། ད་དེ་རིང་ཞོགས་ཀས་ཌོག་ཊར་སླེབས་ཀྱི་རེད་ཟེར། ཨ་ནི་ཅེག་བྱེད་པ་ར། ཨ་ནི་ཁ་ལག་ཏུ་བལྟ་དགོས་ར། ནང་ལ་ཕལ་ཆེར་བཏང་མདོག་ཁ་པོ་རེད་དེ་རིང་། ནང་བཏང་མདོག་ཁ་པོ་རེད། ཨ་ནི་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་བྱེད་གོ། ཡ་ཡ་ཨ་ནི་ངས་ནང་ལ་བཏང་ན་བཏང་སོང་། ཁ་ནི་ཨ་ནི་ངས་མེ་སེ་ཇི་ག་ས་བི་ཌིའོ་བཟོ་དོན་དུ་བཟོ་དགོས་ར། ད་ལྟ་ང་སྨན་ཁང་ལ་ཡོད། ཆུ་ཚོད་ད་ལྟ་ཐོན་པ་ཟིན་ནོ། ད་ང་ལ་རུམ་པ་རའི་ཝེཊ་རུམ་པ་རའི་ཝེཊ་རུམ་རེད། པ་རའི་ཝེཊ་རུམ་ནང་ལ་སྐྱེལ་ས་ང་རང་གཅིག་པུ་རེད། སུ་ང་ཡོད་མ་རེད། ད་དེ་རིང་ཨོ་སི་ཏོ་དང་པོ་འདི་ཤི་དགོས་ན་ཞིག་རེད་ཤག་གཅིག་དེ་སྨན་བཏང་བཞག་ར། ཨ་ནི་སྐད་ཆ་བཤད་མི་འདུག་མིད་པ་པ་ར་ན་ནི། ད་དེ་རིང་ང་ཞོགས་ཀས་ཡར་ལངས་ཨོ་སི་ཏོ་ངའི་མིད་པ། ཆུ་མདོ་མེ་ཆུ་བཏང་ན་མི་འདོད། མིད་པ་ན་གི་འདུག་འགྲོ་རེད་ཤག་འགྲོ་རེད། ད་ང་ད་ནི་སྨན་ཁང་ནང་ལ་ཡོད། གཅིན་པ་བཏང་བ་འགྲོ་བསམ་ཟེར་ར། དེ་ནར་སི་སྐད་བཏང་བསམ་ཟེར། རོགས་པ་ཞིག་ལངས་ཡ་དཔེ་དཀའ་ལས་འདུག་ཡར་ལངས་གི་ར། དེ་རྨ་དེ་མཐོ་ཤོར་འདུག་དཔེ་ན་གི་འདུག་ཡ་ཡ་ཨ་ནི་ངས་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་བྱེད་ར། ཚང་མ་ལོ་ལ་ཅག་པོ་བྱེད། སྨན་ཁང་ག་ཅི་བྷི་རེག་ཕ་སི་ཇ། ཇ་ཅིག་བྷི་ལེག་ཊི་རབ་ཞིག་སྤྲད་སོང་ར། ཨ་ནི་ཇེ་ལི་རེད་ཤག་ར། སུབ། སུབ་འདྲ་ཞིག་ཆུ་འདྲ་ཞིག་ཨེ་པལ་ཇུས་གཉིས་བྱས། ཨ་ནི་ཇིན་ཇར་ཨེལ། དེ་བྷི་རེག་ཕ་སི་སྤྲད། ད་ལྟ་རང་སྤྲད་ག་ལས་སོང་། Good morning. ད་ང་ཚོ་ཡ་ཡ་དེ། ད་ང་ཚོ་ཡ་ཡ་དེ་ཨོ་པ་རེ་ཤན་ཚང་མ་ཚར་ནས་ནེག་སི་ཌེ། རི་ཀ་བ་རི་རུམ་ནང་ལ་སིར་སང་རེ་ཞིག་ ད་རིང་ད་ངོམ་ཐོག་ཨོ་ཆ་ཤི། ཁ་སང་དེ་ཡིན་ཅེ་ངོམ་ཐོག་པུ་ར་ཤོར་ནས། སྙིང་རྗེ། ད་རིང་ད་ངོམ་ཐོག་ཡག་པོ་ཆ་ཤི། ཁ་སང་དེ་ཡིན་ཅེ་ངོམ་ཐོག་པུ་ར་ཤོར་ནས། གཟུགས་ཀྱི། གོལ་བྷི་ལེ་ཌར་སི་ཊོན་དེ་རིན་པོ་ཆེ་རེད། ཨ་ནི་དེ་ལ་རི་ཀ་བ་རི་རུམ། རླུང་རྟ་གི་པར་སོ་ནལ་རུམ་རེད་ཤག་ཊི་ཝི་འདུག་ར། ཀོམ་པུ་ཊར་འདུག་པར་སོ་ནལ་པོ་ཊི་འདུག་ར། པར་སོ་ནལ་སིང་འདུག་ཚང་མ་འདུག་ཊེ་བལ་ཆེ། ཁེབས་དྲ་ཡང་དེ་དང་པོ་དེ་དུག་ལོག་གསར་པ་འདུག་ཚུར་ཁྱེར་བ། མི་དུག་ལོག་ཚང་མ། ཇེ་ཀེཊ་དང་ཊི་ཤར་ཊི། བྷ་ར་པེན་ཊི་ཚང་མ་གསར་པ་ཁྱེར་ངེས། ཁོང་ད་ལྟ་ཞོགས་ཀས་བྷི་རེག་ཕ་སི་ཊི་སྤྲད་སོང་ཟེར་ཁོང་ཚོས། ད་ལྟ་ང་རང་དེ་ཀོ་ཧྥི། ང་རང་ཀོ་ཧྥི་ཞིག་ཁྱེར་བ། ཨེ་པལ་ཇུས་བཏུང་སོང་། ད་ལྟ་དཔེ་ཡག་པོ་ཆགས་ཤག་ཁ་སང་ཕྱིན་ན་ད། ངོམ་ཐོག་པོ་ནི་ཡག་པོ་ཆགས་ཤག་ར། འགྲམ་པ་འགྲམ་པ་དང་རང་ཧ་གོ། དམར་ཏིང་ཏིང་འདྲ་བོ་ཆགས་ཤག་ཀྲོ་ཀྲོ་ཡི། You look good. ག་ས། You look good ལ་སོང་། ར། མའོ་མ་ཆགས་དེ་ར། ལོས། ཁ་སང་གཟུགས་རྒྱག་དང་བ་ད་པུ་ར། གཟུགས་དེ་དཔེ་ལྡོག་ཤོར་ད། མི་པུ་ར་ལྡོག་ཤོར། གཟུགས་དེ་མི་པུ་ར་ཆགས་སང་། ད་དེ་འདྲ་རེད། ཨོ་ཁེ། ཕྱི་ལོགས་རྒྱག་ཡ་མི་འདུག་ཡང་ཕྱི་ལོགས་རྒྱག་པ་བྱས་ན། ཁོང་ཚོ་ཡང་ཅིག་བསམ་ཡོད། Anyway. Okay, this is the latest updates. And then བུ་རེ། དེ་དེ་ལ། མོ་མོ་ཧ་ནི་མོ་མོ། མོ་མོ་ས་འདར་ཤི། མོ་མོ་ལས་དེ། एक प्लेट झोल मोमो ल्याइदिउँ। བུ་རེ། མོ་མོ་ས་ར་ཁ་ཆེར་ས། ཨ་ནི་ཤི་རེད། ཨ་ནི་ཡག་ར། Oh my goodness. Rest in peace ར་ན། Final destination ཡ། Finally, Yaya out of the hospital. Almost. ད་ང་ཚོ་ནང་ལ་འགྲོ་དེས།